བཞི་ཞིག་ཚང་བ་གནད་ལ་འཁེལ་བ་ཞིག་འདུག་ང་བསམ་འདུག་ད་འོ་ན། གཏེར་ཆེན་རིན་ཆེན་སྒྲོན་མ་རྩོམ་པ་པོ་དེ། རྟོག་གེ་འབར་བ་བརྩམས་མེད་ན་བདག་གིས་བསྐྱེད་པའི་རྟོག་གེ་འབར་བ་ཟེར་འདུག་བ། དེ་ནི་ཨ་ནི་རྟོག་གེ་འབར་བ་ཁོ་རང་བརྩམས་མེད་ན་བདག་གིས་བསྐྱེད་པ་ཟེར་ག་རེ་ཟེར་གི་ཟེར་ན། དེ་གང་ཟག་གཞན་གཅིག་གིས་གཏེར་ཆེན་ཤེས་བྱའི་སྒྲོན་རེད་ལ། ཨ་ནི་ཤེས་བྱ་སོ་སོའི་དོན་ནང་ལ་མར་བཤད་ཡོད་རེད་ལ། བདག་གིས་བསྐྱེད་པ་ཟེར་ལབ་ཆོག་གི་རེད་བ། རེད་བ། བདག་གིས་བསྐྱེད་པ་ཟེར་རེད་ལ་སོ་སོས་བརྩམས་པ་གོ་གི་མ་རེད་བ། རེད་བ། གཞན་གྱིས་བརྩམས་ཟིན་པ་དེ་སོ་སོ་ཡི་གི་དཔེ་ཆའི་ནང་ལ་མར་བསྐྱེད་ཆོག་གི་རེད་བ། བསྐྱེད་ཆོག་གི་རེད། གཞན་གྱིས་བརྩམས་ཟིན་པའི་དཔེ་ཆ་དེ་སོ་སོའི་གི་བསྟན་བཅོས་ནང་ལ་མར། ཨ་ནི་ཤེས་བྱའི་སྒྲོན་མ་དང་ཁུངས་སུ་བཤད་རེད་ལ། ཨ་ནི་བདག་གིས་བསྐྱེད་པའི་གཏེར་ཆེན་དེ་ཟེར་ལབ་ཆོག་གི་རེད། དེ་ཡིན་གཅིག་མིན་གཅིག་དེའི་ཚེ་ཁོ་དེ་རྩོམ་པ་པོ་ཡིན་ཟེར་ལབ་དགོས་ཡ་ཞིག་ཡོད་མ་རེད་བ། དེ་ངས་འབྲི་ཐུབ་ཀྱི་མ་རེད་བསམ་གྱི་འདུག་དེ་འདྲ་ཞིག་རེད། ད་དེ་སྤྱིར་བཏང་དེ་ཁྲིད་གཞུང་ནང་ཞིག་ཆགས་ཀྱི་འདུག་བ། འོ་ཡ། ད་འདི་མན་ཆད་དེ་ག་ནི་ག་རེ་ཡིན་བ་ད། ཕྱི་རོལ་མེད་ཅིང་ཤེས་པ་རང་བཞིན་གྱིས་གྲུབ་པ་བཀག་རེད། འདི་ཡན་ཆད་ཤེས་པ་རང་བཞིན་གྱིས་གྲུབ་པ་དེ་རྩལ་དུ་བཏོན་ནས་བཀག་པ་རེད། ད་འདི་མན་ཆད་ཨ་ནི་ཕྱི་རོལ་བཀག་པ་དེ་འགྲིག་གི་མ་རེད། ཕྱི་རོལ་ཡོད་རེད་ཟེར་ལབ་ཀྱི་རེད་ལ། ཕྱི་རོལ་ཡོད་པ་ཡིན་ན་ཨ་ནི་བཅོམ་ལྡན་འདས་ཀྱི་མདོ་གི་ནང་ལོགས་ལ་ཁམས་གསུམ་པོ་རྣམས་ནི་སེམས་ཙམ་མོ་ཟེར་ནས་ས་བཅུ་པའི་མདོ་དང་ལོ་ཀ་བཞི་པའི་མདོ་རུ་གྱི་ནང་ལོགས་ལ་ཁམས་གསུམ་པོ་རྣམས་ནི་སེམས་ཙམ་མོ་ཟེར་ནས་ཨ་ནི་སེམས་ཙམ་གྱི་སྐད་ཆ་བཤད་འདུག་བ། སེམས་ཙམ་ཡིན་ཟེར་འགྲིག་གི་མི་འདུག་བ། ཕྱི་རོལ་ཡོད་དེ་འདུག་བ། ཨ་ནི་ཕྱི་རོལ་ཁས་ལེན་པ་ཡིན་ན་ཨ་ནི་མདོ་སྡེ་དེ་དག་དང་འགལ་གྱི་འདུག་ག་ཟེར་བའི་དེ་བསམ་ཚུལ་དེ་ལས། རེད་བ། ད་དེ་ཁམས་གསུམ་པོ་འདི་ནི་སེམས་ཙམ་མོ་ཞེས་པའི་ཙམ་གྱི་སྒྲ་དེ་ཡིས་ཨ་ནི་ཕྱི་དོན་འགོག་པ་མ་རེད། ས་བཅུ་པའི་མདོ་ཡི་སྐབས་སུ། ས་བཅུ་པའི་མདོ་ཡི་སྐབས་སུ་ཁམས་གསུམ་པོ་འདི་ནི་སེམས་ཙམ་མོ་ཞེས་པའི་ཙམ་གྱི་སྒྲ་དེ་ཡིས་ནི་ག་རེ་ཡོང་། འོ་ཡ། ཕྱི་དོན་འགོག་པ་མ་རེད། དེ་ག་རེ་བཀག་པ་རེད་ཟེར་ན། ཕྱི་རོལ་མུ་སྟེགས་པས་ཇི་ལྟར་ཀུན་བརྟགས་པའི་འཇིག་རྟེན་གྱི་སྣོད་བཅུད་ཀུན་གྱི་བྱེད་པ་པོ། ཨ་ནི་གཙོ་བོ་དང་རྟག་པ་རང་བཞིན་གྱི་སྐྱེས་བུ་དེ་ཀྱི་འཇིག་རྟེན་བཀོད་པ་པོ་དང་བྱེད་པ་པོ་བཀག་ནས། ཨ་ནི་སྣོད་བཅུད་ཀྱི་འཇིག་རྟེན་ཐམས་ཅད་བྱེད་པ་པོ་དེ་ནང་སེམས་ཙམ་རེད་ཟེར་ནས་བསྟན་པ་རེད་མ་གཏོགས་ཨ་ནི་ག་རེ་ཡིན། དེ་ཕྱི་རོལ་བཀག་པའི་དོན་མ་རེད་ཟེར་ནས་ས་བཅུ་པའི་དོན་དག་དེ། ད་མདོ་སྡེ་ལོ་ཀ་བཞི་པ་ལས། ལུས་དང་ལོངས་སྤྱོད་གནས་འདྲ་བ། སེམས་ནི་སྣ་ཚོགས་སྣང་བས་ན། ཕྱི་རོལ་སྣང་བ་རེད། ཕྱི་རོལ་སྣང་བ་ཡིན་མོད་དེ། ལུས་དང་ལོངས་སྤྱོད་གནས་འདྲ་བ། སེམས་ནི་སྣ་ཚོགས་སྣང་བས་ན། སེམས་ཙམ་དུ་ནི་ང་སྨྲ་བའོ་ཟེར། འོ་དེ་འདྲའི་མདོ་སྡེ་ལོ་ཀ་བཞི་པའི་མདོ་གི་ནང་ལོགས་ལས་ཨ་ནི། ཕྱི་རོལ་བཀག་པ་རེད། ཡིན་ན་དེའི་སྐབས་སུ་ཕྱི་རོལ་བཀག་ན་ཡང་ཨ་ནི་མདོ་དེ་སྒྲ་དོན་དགོངས་པ་ཅན་ཡིན་ཙང་ཨ་ནི། ག་རེ་ཡིན། མདོ་དང་འགལ་བའི་སྐྱོན་ཡོད་མ་རེད་གསུངས་པ། ས་བཅུ་པའི་གི་མདོ་ཡི་སྐབས་སུ་ཁམས་གསུམ་པོ་སེམས་ཙམ་མོ་ཞེས་པའི་གི་མདོ་དེ་ཕྱི་རོལ་བཀག་པ་མ་རེད། མདོ་དེ་ཡི་འཇིག་རྟེན་བཀོད་པ་པོ་ཡི་གི་ཨ་ནི། སྤྱི་གཙོ་བོ་དང་རྟག་པ་རང་བཞིན་གྱི་སྐྱེས་བུ་དེ་ཀྱི་བཀག་པ་རེད། མ་གཏོགས་ཕྱི་དོན་བཀག་པ་མ་རེད། ལོ་ཀ་བཞི་པའི་མདོ་ཡི་སྐབས་སུ་ཕྱི་དོན་བཀག་ཡོད་རེད་དེ། ཡིན་ན་དེ་མདོ་དེ་སྒྲ་དོན་དགོངས་པ་ཅན་རེད་ཟེར། སྒྲ་ཇི་བཞིན་པ་མ་རེད་ཟེར། དེ་ནི་དགོངས་པ་འགྲེལ་རེད་ད། སྤྱིར་བཏང་མདོ་སྔ་ཕྱི་གཉིས། མདོ་ས་བཅུ་པའི་མདོ་དང་ཨ་ནི་ལོ་ཀ་བཞི་པའི་མདོ་གཉིས་ཀྱི་དགོངས་པ་ལེན་ལུགས་དེ་ལེགས་ལྡན་འབྱེད་ཀྱི་དགོངས་པ་འགྲེལ་བ་རྒྱག་སྟངས་དང་ཟླ་བ་གྲགས་པའི་འགྲེལ་བ་རྒྱག་སྟངས་ནི་ཏོག་ཙམ་མ་འདྲ་རེད། སྤྱིར་བཏང་ཟླ་བ་གྲགས་པའི་གི་ད་ལྟ་སེམས་ཙམ་པའི་གི་ནི་ད་ལྟ་གི་ཕྱི་རོལ་བཀག་པ་ཡིན་ན་མདོ་སྔ་ཕྱི་དེ་འདྲའི་གི་མདོ་གཉིས་པོ་དེ་དང་འགལ་འགྲོ་གི་འདུག་བསམ་ཚུལ་དེ། ལེགས་ལྡན་འབྱེད་ཀྱིས་སྔ་ནས་བཀག་ཟིན་པ་རེད། ཟླ་བ་གྲགས་པས་མ་བཀག་མཁན་དེ་བཀག་ཚར་རེད། ཡིན་ན། བཀག་ལུགས་མ་འདྲ་བ་རེད། ལེགས་ལྡན་གྱིས་ག་འདྲ་ཅིག་བཀག་པ་རེད་ཟེར་ན། ས་བཅུ་པའི་མདོ་ཡི་སྐབས་སུ་ཁམས་གསུམ་སེམས་ཙམ་མོ་ཟེར་དེ་ཡས་དེ་གི་ཨ་ནི་ཕྱི་དོན་བཀག་མེད་པ་མ་ཚད་ལོ་ཀ་བཞི་པའི་མདོ་ཡི་སྐབས་སུ་ཀྱང་ཕྱི་དོན་ཅིག་ནི་བཀག་ཡོད་མ་རེད་ཟེར། ལེགས་ལྡན་འབྱེད་ཀྱིས་དེ་དགོངས་པ་བཞེས། རེད་བ། ལེགས་ལྡན། ས་བཅུ་པའི་མདོ་ཡི་སྐབས་སུ་ཕྱི་དོན་བཀག་མེད་ཟེར་དེ། དེ་ནང་བཞིན་ལོ་ཀ་བཞི་པའི་མདོ་ཡི་སྐབས་སུ་ག་རེ། ཕྱི་དོན་ཅིག་ནི་བཀག་ཡོད་མ་རེད་ཟེར་ནས་ལེགས་ལྡན་གྱི་དགོངས་པ་དེ་བཞེས། ཟླ་བ་གྲགས་པའི་གི་ས་བཅུ་པའི་མདོ་ཡི་སྐབས་སུ་བཀག་མེད་པ་དེ་ལེགས་ལྡན་དང་ཟླ་བ་གྲགས་པ་གཉིས་བཞེད་པ་གཅིག་གཅིག་རེད། ལོ་ཀ་བཞི་པའི་མདོ་ཡི་སྐབས་སུ་ལེགས་ལྡན་གྱིས་ཕྱི་དོན་བཀག་མེད་ཟེར་གི་རེད་དེ། ཟླ་བ་གྲགས་པའི་གི་ཕྱི་དོན་བཀག་པ་རེད་ཟེར་ལ། ལོ་ཀ་བཞི་པའི་མདོ་ཡི་སྐབས་སུ་ཕྱི་དོན་བཀག་བསྡད་ཡོད་རེད། ཕྱི་དོན་བཀག་པ་རེད་དེ་དེ་ཅི་རེད། སྒྲ་དོན་དགོངས་པ་ཅན་རེད་གསུངས་པ། དེ་ལེགས་ལྡན་དང་ཟླ་བ་གྲགས་པ་གཉིས་ལོ་ཀ་བཞི་པའི་མདོ་ཡི་དགོངས་པ་འགྲེལ་ལུགས་དེ་ཏོག་ཙམ་མ་འདྲ་བ་ཆགས། རེད་བ། ད་སྤྱིར་བཏང་ལོ་ཀ་བཞི་པའི་མདོ་ཡི་སྐབས་སུ་བཀག་མེད་ཟེར་ན་དཀའ་ལས་ཁག་པོ་འདུག་ཕྱི་རོལ་སྣང་བ་ཡིན་མོད་དེ། དེ་ནི་ལུས་དང་ལོངས་སྤྱོད་གནས་འདྲ་བ། སེམས་ནི་སྣ་ཚོགས་སྣང་བས་ན། སེམས་ཙམ་དུ་ནི་ང་སྨྲ་བའོ་ཟེར་ཡི་དེ་གི། ཨ་ནི་ཚིག་གོང་མ་དེ་སྐབས་སུ་ཕྱི་རོལ་སྣང་བ་ཡིན་མོད་དེ་གསལ་པོ་གསུངས་འདུག་དེས་མ་ཚད། ག་རེ་ཡོང་། དགོངས་འགྲེལ་ཕྱོགས་བཞི་ཅིག་ལས་ཀྱི་ནང་། བྱམས་པ་ཏིང་ངེ་འཛིན་དུ་སྤྱོད་ཡུལ་དུ་བྱས་པའི་གཟུགས་དེ་སེམས་ལས་ཐ་དད་པ་ཞེས་བྱེད་དགོས། ཐ་དད་པ་མ་ལོག་པ་ཞེས་བྱེད་ཟེར་ན་བྱམས་པ་ཐ་དད་པ་མ་ལོག་སོ་ཟེར་ནས། ཨ་ནི་མདོ་སྡེ་དགོངས་འགྲེལ་ཞབས་ཞུ་གྱི་ལེའུའི་ནང་ནས་གཟུང་འཛིན་རྫས་ཐ་དད་གསལ་པོ་བཀག་རེད་བ། བྱས་ཙང་ལེགས་ལྡན་འབྱེད་ཀྱི་མདོ་གང་ལས་ཀྱང་ཕྱི་དེ་བཀག་མེད་གསུངས་རེད་བ། མདོ་སྡེ་གང་ལས་ཀྱང་། ལོ་ཀ་ཞེས་པའི་མདོ་ཡིས་ཀྱང་ཕྱི་དེ་བཀག་པ་མ་རེད། བཅོམ་ལྡན་འདས་ཀྱི་མདོ་གང་ལས་ཀྱང་ཨ་ནི་ག་རེ་ཕྱི་དེ་བཀག་པ་མ་རེད་ཟེར་ལེགས་ལྡན་གསུངས་པ་རེད། ཡིན་ན་ཡང་ཟླ་བ་གྲགས་པས། བཅོམ་ལྡན་འདས་ཀྱིས་དཔེར་ན་ད་ལྟ་ལོ་ཀ་ཞེས་པའི་མདོ་དང་མདོ་སྡེ་དགོངས་འགྲེལ་གྱི་ལ་སོགས་པའི་ཞབས་ཞུའི་ལེའུ་ལ་སོགས་པའི་ཕྱི་དེ་བཀག་དེ་ཡོད་རེད། དེ་ནི་དེ་དང་འགལ་བའི་ཤེས་ཡོད་མ་མདོ་དེ་དང་གྲོལ་སྡེ་དགོངས་པ་ཞིག་རེད་ཟེར། ཟླ་བ་གྲགས་པའི་དགོངས་པ་དེ་འདྲའི་ཞིག་ཡོད། ད་དེའི་རྣམ་གཞག་དེ་ཀྱང་ད་འདི་ལས་མིན་ལ་དེ་ནི་དྲི་བཤད་གནང་བ་ཡིན། ད་སེམས་ཙམ་དུ་གསུངས་པའི་ཙམ་གྱི་སྒྲ་ཡིས་ཕྱི་དོན་མི་འགོག་པ་བསྟན་པ་དེ་ལ། རྩ་བའི་ས་བཅད་གསུམ་གྱི་ལས། ས་བཅུ་པ་ལས་སེམས་ཙམ་དུ་གསུངས་པའི་དགག་པ་བཤད་པ་ཅིག་ད་ལྟ་དེ། ཕྱི་རོལ་དང་ནང་སེམས་གཉིས་ཡོད་མེད་མཚུངས་པ་བསྟན་པ་ཅིག་ལོ་ཀ་ཞེས་པ་ལས་སེམས་ཙམ་དུ་གསུངས་པའི་དགག་པ་བཤད་པ་ཟེར་ནས་ད། ས་བཅད་དེ་གི་དོན་ཚན་གསུམ་དེ་ནི་མ་འདྲེས་ཤིག་རྒྱག་གི་འདུག་བ། ད་དང་པོ། ས་བཅུ་པའི་མདོ་ཡི་དགག་པ་བཤད་པ་དེ་ལ། ས་བཅུ་པའི་མདོ་ཡི་ནང་ཁ་གསུམ་པོ་འདི་ནི་སེམས་ཙམ་མོ་ཞེས་པའི་ཙམ་གྱི་སྒྲ་དེས་ཕྱི་དོན་མི་འགོག་པ་ས་བཅུ་པ་ཁོ་རང་རང་གི་ལུང་གིས་གྲུབ་པ་ཅིག་དེ་ཉིད་མདོ་གཞན་གྱིས་ཀྱང་གྲུབ་པ་ཅིག་ཙམ་གྱི་སྒྲ་ཡིས་སེམས་གཙོ་བོ་ཉིད་དུ་བསྟན་པ་ཟེར། རེད་བ། ད་ས་བཅུ་པའི་མདོ་ཡི་དོན་བཤད་ཡི་དོན་ལ་དོན་ཚན་གསུམ་ཡི་དོན་མ་འགྲེལ་བཤད་རྒྱག་གི་འདུག་ས་བཅུ་པའི་གི་ཁ་གསུམ་པོ་འདི་ནི་སེམས་ཙམ་མོ་ཞེས་པའི་ཙམ་གྱི་སྒྲ་དེ་ཡིས་ཕྱི་དོན་འགོག་པ་མ་རེད། ད་དེས་ཅི་འགོག་པ་རེད་ཟེར་ན། འཇིག་རྟེན་བཀོད་པ་པོ་ཡི་སྤྱི་གཙོ་བོ་དང་རྟག་པ་རང་བཞིན་གྱི་སྐྱེས་བུ་བཀག་པ་རེད། དེ་འདྲ་ཡིན་པ་དེ་ས་བཅུ་པ་ཁོ་རང་རང་གི་ལུང་གིས་གསལ་གི་འདུག་ཟེར་ནས་ས་བཅུ་པའི་མདོ་ཚིག་ལུང་འདྲེན་བྱ་རེད། དེ་དོན་ཚན་དང་པོ་དེ། ས་བཅུ་པའི་མདོ་ལས། འཇིག་རྟེན་བཀོད་པ་པོ་ཡི་གཙོ་བོ་དང་རྟག་པ་རང་བཞིན་གྱི་སྐྱེས་བུ་བཀག་ནས་ནང་སེམས་ཙམ་གྱི་བྱེད་པ་པོ་རེད་ཟེར་བསྟན་པ་དེ་ས་བཅུ་པའི་མདོ་དེ་མ་ཡིན། བཅོམ་ལྡན་འདས་ཀྱི་མདོ་སྡེ་གཞན་ལས་ཀྱང་དེ་འདྲ་གསུངས་བཞག་ཟེར་ནས། དོན་དེ་ཉིད་མདོ་གཞན་གྱིས་ཀྱང་སྒྲུབ་ཟེར་ནས་དེ་སྒྲུབ་ཡོད། རེད་བ། ད་ཙམ་གྱི་སྒྲ་ཡིས་སེམས་གཙོ་བོ་ཉིད་དུ་བསྟན་ཟེར་དེ་ཡག་གི་ས་བཅད་དེ་གི། ཙམ་གྱི་སྒྲ་ཡིས་སེམས་གཙོ་བོ་ཉིད་དུ་བསྟན་ཟེར་དེ་ཡག་གི་ས་བཅད་དེ་གི་ནི། སེམས་ཙམ་ཟེར་བའི་གི་ཙམ་དེ་གི། གཟུགས་དང་སེམས་གཉིས་ཀྱི་ནང་ལས་སེམས་གཙོ་བོ་ཡིན་ཙང་། ཨ་ནི་སེམས་མི་ངེས་གཟུགས་མི་ངེས་པ་བྱས་ནས་སེམས་ཙམ་ཟེར་ནས་ལབ་པ་རེད། དེའི་དཔེ་དུ་བྱས་ཏེ་ནི་ད་འུ་དུ་དེ་ནི་དཔེར་ན། སྟོང་པ་ཉིད་ཀྱི་དེ་ཁོ་ན་ཉིད་ལ་བློ་གྲོས་རྒྱས་པ་ལ་སོ་རྒྱས་ཟེར་ལབ་ཡོད་རེད། བྱས་ཙང་སྟོང་པ་ཉིད་ཀྱི་དེ་ཁོ་ན་ཉིད་ལ་བློ་གྲོས་རྒྱས་པ་ཟེར་ཡ་དེ་དང་སོ་རྒྱས་ཟེར་དེ་ཡི་གཉིས་པོ་དེ་མིང་གི་རྣམ་གྲངས་རེད། གོ་གི་འདུག་བ། སྟོང་པ་ཉིད་ཀྱི་གནས་ལུགས་ལ་དེ་སྟོང་པ་ཉིད་ཀྱི་དེ་ཁོ་ན་ཉིད་ལ་བློ་གྲོས་རྒྱས་པ་ཟེར་དེ་ཡི་དེ་སོ་རྒྱས་ཟེར་དེ་ཡི་དེ་མཚན་གྱི་རྣམ་གྲངས་ཆགས་ཏེ། དེ་སྟོང་པ་ཉིད་ཀྱི་དེ་ཁོ་ན་ཉིད་བློ་གྲོས་རྒྱས་པ་ཟེར་གྱི་དེ་གི་ཚིག་སྔ་མ་ལ་སོ་ཟེར་གྱི་མི་འགའ་ལས། དེ་སོ་ཟེར་གྱི་དེ་མི་ངེས་པ་བཟོ་ནས་བློ་གྲོས་རྒྱས་ཟེར་ལ་རེད་བ། སོ་ཟེར་ཚིག་ངེས་ན་སོ་རྒྱས་ཟེར་ལ་རེད་བ། དཔེ་དེ་ནང་བཞིན་སེམས་ཙམ་ཟེར་དེ་ཡི་དེ་གི་གཟུགས་མི་ངེས་པ་བཟོ་ནས་སེམས་གཙོ་བོ་ཅན་ཡིན་ཙང་སེམས་ཙམ་ཟེར་ལབ་པ་རེད་མ་གཏོགས་གཟུགས་བཀག་པའི་དེ་མ་རེད་ཟེར་ལ། དེ་དཔེ་དེ་བཞག་ནས་དོན་ཚན་གསུམ་པའི་སྐབས་སུ་དེ་འདྲའི་གསུངས་ཡོད། ད་དང་པོ། ས་བཅུ་པའི་ལུང་ཁོ་རང་གི་ཚིག་ནི་འབྲི་སྟངས་དེ། ད་རྩ་བ་བཟོ་ན། སྔོན་གྱི་དངོས་ཤུགས་བྱང་ཆུབ་སེམས་དཔའ་ཡིས། སོ་སོའི་རྣམ་ཤེས་ཙམ་དུ་གང་རྟོགས་པ། རྟག་བདག་བྱེད་པོ་བཀག་པ་རྟོགས་ཕྱིར་ཏེ། བྱེད་པ་པོ་ནི་སེམས་ཙམ་ཡིན་པར་རྟོགས་གསུངས་འདུག་བ། ད་སྔོན་གྱི་ཟེར་ན་ས་དྲུག་པ་མངོན་དུ་གྱུར་པ། རེད་བ། མངོན་དུ་ཞུགས་ཟེར་ན་ཨ་ནི་སྟོང་པ་ཉིད་ལ། ཟབ་མོ་སྟོང་པ་ཉིད་ལ་མངོན་དུ་ཞུགས་ཟེར། ས་དྲུག་པ་མངོན་དུ་གྱུར་པ་ལ། ས་དྲུག་པ་མངོན་དུ་གྱུར་པ་དང་། ཟབ་མོ་སྟོང་པ་ཉིད་ལ་མངོན་དུ་ཞུགས་ངེས་ཀྱི་སུ། བྱང་སེམས་ས་དྲུག་པ་བ་དེས། རེད་བ། ཨ་ནི་བྱང་སེམས་ས་དྲུག་པ་བ་དེས་ཨ་ནི་སྲིད་པ་གསུམ་གྱི། སྲིད་གསུམ་ཟེར་རེད། ཁམས་གསུམ། སྲིད་གསུམ་དང་ཁམས་གསུམ་གཅིག་པ་རེད་ད། སྲིད་གསུམ་དང་ཟེར་ན་འདྲ་ཁམས་གསུམ་པོ་དེ། རྟག་པ་རང་བཞིན་དང་། ཕྱི་རོལ་མུ་སྟེགས་པའི་གི་ཇི་ལྟར་ཀུན་བརྟགས་པའི་ཨ་ནི་ག་རེ། རྟག་པ་སྤྱི་གཙོ་བོ། རང་སྡེ་འོག་མའི་གི་ཀུན་བརྟགས་དེ་ཡོད་གི། ཨ་ནི་ག་རེ་ཡིན། ལས་དགེ་སྡིག་བྱེད་པ་པོའི་བདེན་པའི་བའི་གི་ཨ་ནི་ག་རེ། གང་ཟག་གི་བྱེད་པ་མ་ཡིན་པ། རང་ཉིད་ག་རེ་ཡིན་གི། བྱེད་པ་པོ་གི་སེམས་ཙམ་ཞིག་གིས་བྱས་ཡོད་པ་དེ་ནི་རྟོག་པ་རེད། སོ་སོ་རྣམ་ཤེས་ཙམ་དུ་གང་རྟོག་པ། རེད་བ། སོ་སོ་ཟེར་ན་ཁམས་གསུམ་པོ། ཁམས་གསུམ་པོ་གི་ཆོས་ཐམས་ཅད། རེད་བ། ཨ་ནི་ནང་སེམས་ཀྱིས་ཨ་ནི་བྱས་པ་ཙམ་དུ་ཨ་ནི་རྟོགས་པ་རེད། དགག་ཕྱོགས་མ་ཟད་དུ་སྒྲུབ་ཕྱོགས་ནས། དེ་འདྲ་ཡིན་ཙང་དགག་ཕྱོགས་ནས། རྟག་བདག་བྱེད་པོ་བཀག་པ་དེའི་ཕྱིར་ཏེ་ཟེར། ཨ་ནི་དགག་ཕྱོགས་ནས། ཕྱི་རོལ་མུ་སྟེགས་པས་ཇི་ལྟར་ཀུན་བརྟགས་པའི་རྟག་གཅིག་རང་དབང་བའི་གི་བདག་དེ། རེད་བ། རང་སྡེ་འོག་མའི་གི་ཇི་ལྟར་ཀུན་བརྟགས་པའི་བདེན་པར་གྲུབ་པའི་གི་བདག་དེ་དག་ཨ་ནི་འཇིག་རྟེན་བྱེད་པ་པོ་ཡིན་པ་བཀག་པ་དེ་ཨ་ནི་ཁོས་རྟོགས་པའི་ཕྱིར། དེ་འདྲ་ཡིན་ཙང་བྱང་སེམས་ས་དྲུག་པ་བ་དེས་འཇིག་རྟེན་གྱི་ཁམས་གསུམ་པོ་བྱེད་པ་པོ་ནི་རང་གི་སེམས་པའི་གི་ལས་ཙམ་ཡིན་པ་རྟོགས་པ་རེད། ད་ཟླ་བ་གྲགས་པས་ཁམས་གསུམ་སེམས་ཙམ་མོ་ཟེར་དེ་ཡོད་གི། ཁམས་གསུམ་པོ་སེམས་ཙམ་མོ་ཟེར་བའི་ཕྱི་རོལ་བཀག་པ་མ་ཡིན་པ། ནང་སེམས་དེ་འཇིག་རྟེན་བྱེད་པ་པོ་ཡིན་པ་དེ་ཨ་ནི་ག་རེ་རེད་ཟེར་ན། ཨ་ནི་ས་བཅུ་པའི་མདོ་ཁོ་རང་རང་གི་དེ་ད་རང་འགྲེལ་ནང་ཚིག་ཤེས་བྱེད་དྲངས་ཡིན། དེ་རང་འགྲེལ་ནང་ཤེས་བྱེད་དྲངས་ཡིན་དེ་ད་ལྟ་དགོངས་པ་རབ་གསལ་ནང་ཚིག་དྲངས་འདུག་བ། ལུས་སུ་འགྱུར་བའི་རྣམ་པ། རྟེན་ཅིང་འབྲེལ་བར་འབྱུང་བ་ལ་རབ་ཏུ་རྟོག་གོ། དེ་ལྟར་ན་སྡུག་བསྔལ་གྱི་ཕུང་པོ་སྡུག་བསྔལ་གྱི་རྒྱུན་བར་ཆད་པ་དང་། ཚོར་བ་པོ་མེད་པ་འབའ་ཞིག་འདི་མངོན་པར་འགྲུབ་པར་འགྱུར་རོ་སྙམ་མོ། དེ་འདི་སྙམ་དུ་སེམས་ཏེ་བྱེད་པ་པོ་ལ་མངོན་པར་ཞེན་པ་ལས། ཨ་ནི་གར་ཡོད་པར་རྟོགས། ཡོད་པར་འགྱུར་རོ་ཟེར་འདུག་བ། གང་ན་བྱེད་པ་པོ་མེད་པ་དེ་ན་དོན་དམ་པ་ལས་ཀྱང་མི་དམིགས་སྙམ་མོ། དེ་འདི་སྙམ་དུ་སེམས་ཏེ་ཁམས་གསུམ་པོ་འདི་ནི་སེམས་ཙམ་སྟེ་ཟེར་འདུག་སེམས་པའི་ཡན་ལག་12་པོ་གང་དག་དེ་བཞིན་གཤེགས་པས་རབ་ཏུ་ཕྱེ་སྟེ་བཀའ་སྩལ་པ་དེ་དག་ཐམས་ཅད་ཀྱང་སེམས་གཅིག་ལ་བརྟེན་ནས་དག་གོ། བྱས་ཙང་ད་ཁམས་གསུམ་པོ་སེམས་ཙམ་མོ་ཞེས་པའི་ཙམ་གྱི་སྒྲ་ཡིས་གཟུགས་ཕྱི་རོལ་གྱི་གཟུགས་བཀག་པ་མ་ཡིན་པ། འཇིག་རྟེན་བཀོད་པ་པོ་བཀག་མུ་སྟེགས་པས་ཇི་ལྟར་ཀུན་བརྟགས་པའི་རྟག་པ་རང་དབང་བའི་གི་བདག་རང་སྡེ་འོག་མའི་གི་ཀུན་བརྟགས་དེ་ཡག་གི་ཨ་ནི་ག་རེ། ལས་བྱེད་པ་པོ་ཡོད་ནི། བདེན་པར་གྲུབ་པའི་བདག་དེ་བཀག་པ་རེད་ཟེར། བཀག་གི་རེད་ཟེར་ལ་རེད་བ། དེ་ཡིན་པ་དེ། དེ་པ་བཀག་ནས་འཇིག་རྟེན་བྱེད་པོ་སུ་རེད་ཟེར་ན་སེམས་ཙམ་རེད། དེ་ས་བཅུ་པའི་མདོ་ཁོ་རང་གསུངས་བཞག་ཟེར་ནས་མདོ་འདི་ཚོས་འགྲིག་གི་ཡོད། ད་ལྟ་ས་བཅུ་པའི་མདོ་དང་པོ་དེ་ག་རེ་བཤད་ནས་ད་ལྟ་དེ། ལུས་སུ་འགྱུར་བའི་རྟེན་ཅིང་འབྲེལ་བར་འབྱུང་བ་རབ་ཏུ་འཇུག་གོ་ཟེར། ད་རྟེན་འབྲེལ་ཡན་ལག་12་དུ་ཐོག་མ་མ་རིག་པའི་རྟེན་འབྲེལ་ནས་རྒ་ཤི་བའི་རྟེན་འབྲེལ་བར་ལུས་འགྱུར་དུ་འཇུག་པ་རེད་བ། དེ་ལྟ་ན་སྡུག་བསྔལ་གྱི་ཕུང་པོ་ཨ་ནི་ག་རེ། ཡན་ལག་སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་རྟེན་འབྲེལ་མར་འཇུག་ལུགས་ཤིག་དེ་ལྟ་ན། ཨ་ནི། རྟེན་ཅིང་འབྲེལ་བར་འབྱུང་བའི་སྡུག་བསྔལ་གྱི་ཕུང་པོ་འདི། ཨ་ནི་བྱེད་པ་པོ་དང་ཚོར་བ་པོ། མེད་པ་འབའ་ཞིག་ཏུ་མངོན་པར་འགྲུབ་པར་འགྱུར་རོ་ཟེར་འདུག་བ། ད་དེ་བྱེད་པ་པོ་དང་ཚོར་བ་པོ་ཟེར་ན་དེ་འདྲའི་གི་རྟེན་ཅིང་འབྲེལ་བར་འབྱུང་བའི་རྒྱུ་ཀུན་འབྱུང་ལས་འབྲས་བུ་སྡུག་བདེན་མར་འབྱུང་དེ་ཡང་དེ། བྱེད་པ་པོ་དེ་ཕྱི་རོལ་མུ་སྟེགས་པས་ཇི་ལྟར་ཀུན་བརྟགས་པའི་རྟག་པ་རང་དབང་བའི་འཇིག་རྟེན་བཀོད་པ་པོ་ཡི་བྱེད་པ་པོ་དང་ཚོར་བ་པོ་བྱེད་པ་མ་རེད་ཟེར་བ། དེ་བཀག་པ་རེད། ཕྱི་རོལ་པས། དེ་འོག་མ་དེ་གང་ན་བྱེད་པ་པོ་མེད་པ་དེ་ནི་དོན་དམ་པ་ལས་ཀྱང་མི་དམིགས་སོ་ཟེར་ཡི་དེ་གི་རང་སྡེ་འོག་མའི་གི། དེ་འདྲའི་ལས་དགེ་སྡིག་བྱེད་པ་པོ་དང་རྣམ་སྨིན་མྱོང་བ་པོ་བདེན་པ་བའི་བདག་གི་བྱས་ཏེ་དེ་བཀག་པ་རེད། ད་ག་རེ་རེད་ཟེར་ན་ཁམས་གསུམ་པོ་འདི་ནི་སེམས་ཙམ་གྱིས་བྱས་པ་རེད། དེ་འདྲའི་ཅི་རེད་ཟེར་ན་ད་སྲིད་པའི་ཡན་ལག་12་པོ་དེ་ཨ་ནི་དེ་བཞིན་གཤེགས་པའི་གི་རང་གི་སེམས་གཅིག་ལ་བརྟེན་ནས་འཇུག་པ་དག་གོ་ཟེར་དེ་བསྒྲུབས་འདུག་བ། བྱས་ཙང་ང་ད་ས་བཅུ་པའི་མདོ་དེ་གི་སེམས་ཙམ་མོ་ཟེར་གྱི་དེ་གི་ཕྱི་རོལ་གྱི་གཟུགས་བཀག་པ་མ་ཡིན་པ། འཇིག་རྟེན་བཀོད་པ་པོའི་ཡུལ་ནི་ག་རེ་ཡིན། རྟག་པ་རང་བཞིན་གྱིས་བྱེད་པོ་དེ་དོན་དམ་པའི་གི་བདག་དེ་གྱི་པ་བཀག་ནས་རང་རང་གི་སེམས་རེད། རེད་བ། འོ་དེ་གྲུབ་པ་རེད་ཟེར་ལ་རེད། ད་དེ་གསལ་པོ་གསུངས་འདུག་བ་དེ། ད་མདོ་གཞན་གྱིས་ཀྱང་ནི་ག་རེ་ཡིན། སྒྲ་གདངས་དེ། དེ་ཕྱིར་བློ་ལྡན་བློ་ནི་འཕེལ་བའི་ཕྱིར། ལང་ཀར་གཤེགས་མདོ་དེ་ལས་ཀུན་མཁྱེན་གྱིས། མུ་སྟེགས་པོ་ཏི་རབ་འབྱམས་ངང་རིང་བཞིན། རྡོ་རྗེ་འདི་ནི་དགོངས་པ་ཅན་ཞེས་གསུངས་ཟེར། ད་ས་བཅུ་པའི་མདོ་ལས་དེ་འདྲའི་གསུངས་པ་མ་ཟད་མདོ་གཞན་ལས་ཀྱང་དེ་བཞིན་ནོ་ཞེས་གསུངས་བཞག་ཟེར་ལ། རེད་བ། དེའི་ཕྱིར་ཟེར་ན། ས་བཅུ་པའི་མདོ་ལས་ཁམས་གསུམ་སེམས་ཙམ་མོ་ཞེས་པའི་ཙམ་གྱི་སྒྲ་ཡིས་ཕྱི་དོན་བཀག་པ་མིན་པ། འཇིག་རྟེན་བཀོད་པ་པོ་ཡི་བཀག་པ་ཡིན་པ་གང་དུ་ཇི་སྐད་བཤད་ཟིན་པ་དེའི་ཕྱིར། དེས་མ་ཚད། རེད་བ། ཨ་ནི་བློ་ལྡན་ཟེར་ན། བློ་གྲོས་དང་ལྡན་པ། རྣམ་དཔྱོད་ཡིན་ངེས། བརྟག་དཔྱད་དང་ཞིབ་འཇུག་བྱེད་མཁན་གྱི་རྟོགས་ལྡན་གྱི་སྐྱེས་བུ་ཟེར་རེད། བློ་ལྡན་ཟེར། དེ་ལྟ་བུའི་བརྟག་དཔྱད་ཞིབ་འཇུག་གི་རིག་པའི་རྩལ་དང་ལྡན་མཁན། རྣམ་དཔྱོད་ཡིན་ངེས་ཀྱི་བློ་གྲོས་དང་ལྡན་མཁན། སྐྱེས་བུ་དེ་དག་གི་ སོ་སོའི་རྒྱུད་ཀྱི་བློ་གྲོས་དེ་ཉིད་གང་ནས་གང་ནས་འཕེལ་བའི་དགོས་པ་དེའི་ཕྱིར་དུ། རེད་བ། ཨ་ནི་མདོ་གཞན་ག་བ་ནས་བཅོམ་ལྡན་འདས་ཀྱིས་ལོགས་ཀ་བཤད་པའི་གི་མདོ་སྡེ་ལས། མདོ་སྡེ་དེ་ནས་ག་རེ་གསུངས་བཞག་ཟེར་ན། རེད་བ། ཨ་ནི་ཀུན་མཁྱེན་ཐམས་ཅད་མཁྱེན་པའི་གི་མུ་སྟེགས་པའི་གི་གྲུབ་མཐའ། འཇིག་རྟེན་བཀོད་པ་པོའི་རྟག་པ་རང་བཞིན་གྱི་སྐྱེ་བོ་ཡོད་ཟེར་དེ་ཡག་གི་དེ་འདྲའི་གྲུབ་མཐའ་དེ། རེད་བ། དེའི་གྲུབ་མཐའ་དང་ལྟ་ངན་དེ་རི་བོ་མཐོན་པོའི་གཟུགས་སུ་བཀོད་ནས། རེད་བ། མུ་སྟེགས་པའི་གི་ལྟ་ངན་དེ། རེད་བ། སྤང་མཐོ་ཟེར་ནས་ཡོད། སྤང་མཐོ། རི་བོའི་གཟུགས་སུ་བཀོད་ནས་དེ་འདྲ་བའི་རི་བོ་དེ། ཨ་ནི་དེ་བཞིན་གཤེགས་པའི་ངག་གི་རང་བཞིན་གྱི་རྡོ་རྗེའི་མཚོན་ཆ་གི། ཨ་ནི་དེ་མ་གཏོར་བཞག་འདུག་རེད་བ། དམིགས་མེད་དུ་བ་རྡོ་རྗེ་མཚོན་ཆ་མ་རི་བོ་དེ་མ་བཤིག་ནས། དེ་བཤིག་པ་དེ་ག་རེ་ཟེར་ན་གསུངས་པ་དེ་གི་མདོ་གཞན་གྱིས་ཀྱང་རེད་བ། ཨ་ནི་སེམས་ཙམ་ཟེར་ཡི་གི་དགོངས་པ་དེ་དག་ད་ལྟ་དེ་ནང་བཞིན་ཤེས་པར་བྱ་བའི་ཆེད་དུ་རེད་ཟེར། འདི་ནི་དགོངས་པ་ཅི་ཞིག་གསུངས་ཟེར། མདོ་འདི་ཡིས་དངོས་སུ་གསུངས་པའི་མདོ་གཞན་དང་གཞན་ཡོད་དེ་ནང་བཞིན་གོ་དགོས་ཀྱི་རེད་ཟེར་ནས་དགོངས་པ་དཔྱད་པ་གོ་བའི་ཆེད་དུ་དེ་གསུངས་པ་རེད་ལ། ད་འོ་ན་མདོ་སྡེ་བཤད་པའི་དེ་བཞིན་གཤེགས་པའི་གསུང་རྡོ་རྗེ་གི་ཚིག་ལོགས་ཀ་བཤད་པའི་གི་ཚིག་མདོ་ག་རེ་རེད་ཟེར་ན་མདོ་འདི་རེད་ཟེར་ན་དེ་དགོངས་པ་ཚིག་དྲངས་འདུག་བ། རྡོ་རྗེ་ནི་ཟེར་ད། དེ་ལོགས་ཀ་བཤད་པའི་རྡོ་རྗེ་གི་ངག་རྡོ་རྗེ་གི་བྲག་ཆ། དེ་བཤད་པའི་གསུང་ག་རེ་ཟེར་ན་ལོགས་ཀ་བཤད་པའི་གི་མདོ་ཚིག་རེད། དེ་ཅི་རེད་ཟེར་ན་འདི། གང་ཟག་རྒྱུན་དང་ཕུང་པོ་དང་། དེ་བཞིན་རྐྱེན་དང་རྡུལ་དག་དང་། གཙོ་བོ་དབང་ཕྱུག་བྱེད་པོ་ནི། སེམས་ཙམ་དུ་ནི་ངས་བཤད་དོ། ཞེས་ལོགས་ཀ་བཤད་པ་ལས་གསུངས་ཏེ་གསུངས་འདུག་བ། བྱས་ཙང་ང་དེ་མདོ་སྡེ་ལོགས་ཀ་བཤད་པའི་ནང་ཅི་གསུངས་འདུག་གང་ཟག་རྒྱུན་དང་ཕུང་པོ་དང་ཟེར་ཡ་དེ་གི། ད་རང་སྡེ་འོག་མ་དེ་དག་གི་གང་ཟག་གི་རྒྱུན། ཡང་ལ་ལ་གི་ཕུང་པོ་གི་ཚོགས་པ། དེ་འདྲའི་བདེན་པའི་དངོས་པོ་གི་ནི་གང་ཟག་ཟེར་ངོས་འཛིན་བཟོ་གི་ཡོད་རེད་བ། རེད་བ། དེ་བཞིན་དུ་ཡང་ཕྱི་རོལ་མུ་སྟེགས་པའི་ཁ་ཅིག་གི་རྐྱེན། རྐྱེན་ཟེར་དེ་ཡོད་དེ་ཕལ་ཆེར་དེ་ལ་ཟེར་གི་མེད་འགྲོ་སོང་དེ། རིགས་གཞན་གསང་བ་ཐ་བ་བ་དེ་ཅིག་གི་དེ་ཟེར་དེ་ཅིག་དེ་རྟག་པའི་དངོས་པོ་ཡིན་ཟེར་གི་འདུག་བ། སྤྱིར་བཏང་དེ་དབུ་མ་བཞི་བརྒྱ་པའི་གི་རབ་བྱེད་10པ་དང་རབ་བྱེད་11པ་གཉིས་ཀྱི་ཚོགས་ཞུགས་ཀྱི་སྐབས་སུ། རིགས་གཞན་གསང་བ་ཐ་བའི་གི་དེ་རྟག་པ་ཡིན་པའི་གི་བསམ་ཚུལ་དེ་ཅིག་བཀོད་ནས། ཨ་ནི་རབ་བྱེད་11སྐབས་སུ་གི་དེ་རྟག་པ་དེ་དམིགས་བསལ་བ་བཀག་པ་རེད་བ། དཔེར་ན་ཁོ་ཚོ་ག་རེ་བསམ་གི་ཡིན་ཟེར་ན། ཞིང་ཁ་གི་ནང་ལ་ས་དང་ཆུ་དང་ས་ཆུ། དྲོད། མྱུ་གུ་གི་རྒྱུ་རྐྱེན་མ་ཚང་མེད་པ་ཚང་ན་ཡང་། ཚང་མ་ཐག་ཏུ་མྱུ་གུ་ཡང་སྔོ་ཡི་ཐོན་ཡོང་མི་འདུག་བ། ད་མྱུ་གུ་དེ་ཐོན་པ་ལ་དེའི་ཅིག་ཕན་འབྲས་ལ་གཏུག་གི་ཡོད་རེད་བ། དེ་ལ་གཏུག་དེ་འདྲ་ཡིན་ཙང་ཕྱི་ནང་གི་སྐྱེ་ལྡན་གྱི་འབྲས་བུ་ག་འདྲ་ཞིག་ཡིན་ན་ཡང་ཁོ་རྒྱུ་དེ་ནས་སྐྱེ་བ་ལ་དེ་ལ་གཏུག་དགོས། དེ་འདྲ་ཡིན་ཙང་ཁོ་རང་སྐྱེ་བྱེད་ཀྱི་རྒྱུ་རྐྱེན་དེ་ལས་ལོགས་སུ་བོད་སྐད་ཀྱི་ཅི་དེ་ཟེར་དེ་ཡི་ཅིག་རུ་ཚུད་ཐུབ་པ་ཞིག་འདུག་བསམ་གི་ཡོད། དེ་འདྲའི་ཚེ་དེ་རྟག་པ་རེད་ཤག་བསམ་སྟེ། ད་ཐམས་ཅད་བྱེད་པོ་དེ་རེད་གི་བསམ་ཡོད། ཐམས་ཅད་བྱེད་པོ་དེ་ཅི་རེད། དེ་རེད་གི་བསམ་ཟེར་ཡོད་རེད། བྱས་ཙང་ད་ལྟ་རྐྱེན་ཟེར་གྱི་དེ་དེ་རེད་ཟེར་གི་མེད་འགྲོ་བསམ། ཡང་རིགས་གཅིག་གི་འཇིག་རྟེན་ཀུན་གྱི་བྱེད་པ་པོ་དེ་གཙོ་བོ་བདུད་རེད་གི་བསམ་ཡོད། བདུད། དཔེར་ན་ང་ཚོ་ད་ཁ་རྩང་ལ་རྡུལ་ཕྲན་སྐོར་ལ་མང་པོ་བཤད་ཡིན་པ། དེ་འདྲ་ཡིན་ཙང་ང་ཚོ་འཇིག་རྟེན་གང་དུ་རི་ར་བ་ཁང་ཆེན་སོ་སོ་གི་ཀོ་ལ་ལ་སོགས་པའི་བཟོས་བྱས་ག་འདྲ་ཞིག་ན་ཕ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 ་སུ་ཡིན་དུས་ལ་ཨ་ནི་རྡུལ་ཕྲ་རབ་ཞིག་ཐུག་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་ཙང་མཐར་ཐུག་ན་རྩ་བ་རྡུལ་ཞིག་ཐུག་བསྡད་ཡོད་རེད་བ། མཐར་ཐུག་ན་རྩ་བ་རྡུལ་ཞིག་ཐུག་བསྡད་ཡོད་ཙང་རྡུལ་དེ་ཀུན་གྱི་བྱེད་པོ་རེད་གི་བསམ་ཟིན་ཡོད། རེད་བ། ཨ་ནི་ཕྱི་རོལ་གྲངས་ཅན་པ་ལྟ་བུ་ཆགས་ཡོད་ན་འཇིག་རྟེན་ཀུན་གྱི་བྱེད་པོ་དེ་སྤྱི་གཙོ་བོ་རེད་གསུངས་རེད་བ། ད་ག་ནང་བཞིན་དབང་ཕྱུག་པ་དེ་གྱི་གི་བྱེ་བྲག་པ་དང་གཅེར་བུ་བ་དེ་གྱི་གི་ཨ་ནི་འཇིག་རྟེན་བཀོད་པ་པོ་ལྷ་དབང་ཕྱུག་རེད་ཟེར་རེད་བ། འོ་བྱས་ཙང་ང་ད་འདི་ལས་པའི་འཇིག་རྟེན་བཀོད་པ་པོ་མིང་ངོས་འཛིན་ཁ་ཤས་འདུག་བ། གང་ཟག་གི་རྒྱུན་ཕུང་པོ་དེ་བཞིན་དུ་རྐྱེན་ཟེར་ན་དེ་ཟེར་གི་མེད་རེད་བསམ་གི་འདུག་ཨ་ནི་བདུད་སྤྱི་གཙོ་བོ་ལྷ་དབང་ཕྱུག་དེ་དག་ནི་ག་རེ་འཇིག་རྟེན་བྱེད་པ་པོ་ཡིན་ཟེར་གྱི་དེ་རེད་ཟེར་གི་ཡོད་རེད། དེ་འཇིག་རྟེན་བྱེད་པ་པོ་མ་རེད། ཨ་ནི་འཇིག་རྟེན་བྱེད་མཁན་དེ་སུ་རེད་ཟེར་ན་སེམས་ཙམ་དུ་ངས་བཤད་དོ་ཟེར་ལབ་ཡོད་དེ་ནི། རེད་བ། ད་དེ་གི་ནང་ལ་བཅོམ་ལྡན་འདས་ཀྱིས་མདོ་སྡེ་ལོགས་ཀ་བཤད་པའི་དེའི་ནང་ལ་གསལ་པོ་གསུངས་ཡོད་འདུག་རེད་བ། དེ་གསལ་པོ་གསུངས་དེ་བཞིན་འདི་ལ་བརྟེན་ནས་ མདོ་གཞན་དང་གཞན་ཡོད་སེམས་ཙམ་མོ་ཟེར་གྱི་དེ་གི་དགོངས་པ་དེ། བྱེད་པ་པོ་འཇིག་རྟེན་བྱེད་པ་པོ་ཁོ་ཚོ་འདི་དེ་ཕར་བཀག་ནས་བྱེད་མཁན་དེ་སེམས་རེད་ཟེར་ནས་མདོ་དེ་གསལ་པོ་གསུངས་ཡོད་ཙང་འདི་ལ་བརྟེན་ནས་མདོ་གཞན་དང་གཞན་ཡིན་དེའི་དགོངས་པ་དེ་ཤེས་དགོས་ཀྱི་རེད་ཟེར། འདི་ནི་དགོངས་པ་ཅན་ཞེས་གསུངས་ཟེར་དེ་གསུངས་ཡོད། འདི་དཔེ་བླངས་ནས་མདོ་གཞན་བཀག་ཟེར་དེ་གསུངས་ཡོད་དེ་འདི་ནང་བཞིན་ཚུར་གོ་དགོས་ཀྱི་རེད་ཟེར་ལ། ད་ད་ལྟ་བཅོམ་ལྡན་འདས་ཀྱི་མདོ་དེ་ཡི་དོན་དག་དེ། ལོག་པར་ཤེས་པའི་མདོ་ཡི་དོན་དེ། གང་ཟག་རྒྱུ་དང་ཕུང་པོ་དང་། དེ་བཞིན་རྐྱེན་དང་རྡུལ་དག་དང་། གཙོ་བོ་བོ་ཞེས་བྱེད་པོ་ནི། སེམས་ཙམ་དག་ནི་ངས་བཤད་དོ་ཟེར་གྱི་ཨང་གི། མདོ་དེ་ཡི་དོན་དག་དེ་ཨ་ནི་རྩ་བའི་ནང་མར་འགྲེལ་བཤད་ཀྱི། ཇི་བཞིན་རང་གི་རྟེན་ཅན་དེ་དེ་ལ། མུ་སྟེགས་རྣམས་ཀྱིས་གང་ཟག་སོགས་དེ་དག་སྨྲས་པ་དེ་དག་བྱེད་པོར་མ་ཟད་ནས། རྒྱལ་བས་སེམས་ཙམ་འཇིག་རྟེན་བྱེད་པོར་གསུངས་ཟེར་གྱི། ད་ལྟ་ལོག་པར་ཤེས་པའི་མུ་གེ་སྒྲུང་འདུག་བ། དེ་མདོ་དེ་གི་འགྲེལ་བཤད་རྒྱག་གི་ཡོད། ཇི་བཞིན་ཟེར་ན་ཇི་ལྟ་ཟེར། ཇི་ལྟ་རང་རང་གི་ཨ་ནི་ཕྱི་རོལ་པ་ཟེར་གི་རེད་ད། ཕྱི་རོལ་པ་རང་རང་གི་རྟེན་ཅན་དེ་དང་དེ་ལས། ཨ་ནི་མུ་སྟེགས་པ་རྣམས་ཀྱིས་ག་འདྲ་ག་འདྲ་གསུངས་ཡོད་ཟེར་ན། ཁ་ཤས་ཀྱིས་གང་ཟག་གི་རྐྱེན། ཁ་ཤས་ཀྱིས་ཕུང་པོ། ཁ་ཤས་ཀྱིས་དུས། ཁ་ཤས་ཀྱིས་རྡུལ། དེ་ལ་ཁ་ཤས་ཀྱིས་གཙོ་བོ། ཁ་ཤས་ཀྱིས་དབུགས་ཤུགས་ཟེར་ནས། ཨ་ནི་སོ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 ་གི་གྲུབ་མཐའི་གི་གཞུང་ལུགས་ནང་ལོགས་ལ་ཨ་ནི་འཇིག་རྟེན་བྱེད་པ་པོ་འདྲ་མི་འདྲ་བཀོད་འདུག་བ། དེ་འདྲའི་སྨྲས་པ་དེ། སྨྲས་པ་དེ་དག་ཨ་ནི་འཇིག་རྟེན་གྱི་བྱེད་པོ་རྒྱལ་བས་མ་གཟིགས་ནས། རྒྱལ་བས་ག་རེ་གཟིགས་པ་རེད་ཟེར། རྒྱལ་བས་ཀྱི་སེམས་ཙམ་འཇིག་རྟེན་བྱེད་པོ་ཡིན་པ་འདི་ག་རེ་གསུངས་པ་རེད་ཟེར་ལ། གོ་གི་འདུག་བ། ད་འདི་ཅི་ཡག་པོ་འདུག་བ། གང་ཡིན་ཟེར་ན་ད་ཕྱི་རོལ་མུ་སྟེགས་པའི་གི་འཇིག་རྟེན་བྱེད་པོ། ཐེག་ཆེན་འཇིག་རྟེན་བྱེད་པོ་ཡིན་པ་ཕར་བཀག་ནས། དེ་འཇིག་རྟེན་སྣོད་བཅུད་བྱེད་པོ་ཡིན་པ་རྒྱལ་བས་གི་མ་གཟིགས་ཡིན་ཙང་། ཨ་ནི་ཁོ་ཚོ་འཇིག་རྟེན་བྱེད་མཁན་དེ་མ་རེད། ད་འཇིག་རྟེན་དེ་བྱེད་མཁན་དེ་སུ་ནི་རང་རང་གི་སེམས་པའི་ལས་དེ་རེད། དཔེར་ན། སྤྱོད་འཇུག་ཆེན་པོ་ནང་། ལྕགས་སྲེག་ས་གཞི་སུ་ཡིས་བྱས། མེ་ཚོགས་འདི་དག་ཅི་ལས་བྱུང་། དེས་ན་དེ་དག་ཐམས་ཅད་ནི། སྡིག་སེམས་ཡིན་པར་ཐུབ་པས་གསུངས་ཟེར། ད་ནང་བཞིན་མཛོད་རྩ་བའི་ནང་། ལས་ལས་འཇིག་རྟེན་སྣ་ཚོགས་སྐྱེ་ཟེར། དེ་ནི་དབུ་མ་འཇུག་པ་ཁོ་རང་ནང་། རེད་བ། སེམས་ཉིད་ཀྱིས་ཏེ་སེམས་ཅན་འཇིག་རྟེན་དང་། སྣོད་ཀྱི་འཇིག་རྟེན་ཞེས་ཏེ་སྣ་ཚོགས་འགལ། འགྲོ་བ་མ་ལུས་ལས་ལས་སྐྱེ་བར་གསུངས་ཟེར། འོ་དེ། དེ་འདྲ་ཡིན་ཙང་། ཨ་ནི་ད་ད་གིན་གྱི་གོང་དུ་གྲངས་ཀ་བརྒྱབ་བསྡད་ཡོད་མང་པོ་དེ། འཇིག་རྟེན་སྣོད་བཅུད་བྱེད་པོ་མ་ཡིན་པ། འཇིག་རྟེན་སྣོད་བཅུད་བྱེད་པོ་སུ་རེད་ཟེར་ན། རང་རང་གི་སེམས་པའི་ལས་དེ། འཇིག་རྟེན་སྣོད་བཅུད་སྐྲུན་མཁན་དེ་རེད་ཟེར་ལ་རེད་བ། དེ་འདྲ་ཡིན་ཙང་དེ་འཇིག་རྟེན་སྣོད་བཅུད་སྐྲུན་མཁན་ཕར་ཕྱོགས་དེ་རྒྱལ་བས་འཇིག་རྟེན་བྱེད་པོ་ཡིན་པ་གཟིགས་ཡོད་མ་རེད། སེམས་དེ་རྒྱལ་བས་འཇིག་རྟེན་བྱེད་པོ་ཡིན་པ་གཟིགས་རེད་ཟེར་ལ་གི་རེད། བྱས་ཙང་འདི་ཅི་གོ་གི་འདུག་དེ་བཞིན་གཤེགས་པའི་ཀུན་རྫོབ་ཀྱི་གནས་སྟངས་དེ་མཁྱེན་པ་བཤད་དེ་ཞིག་གི་རེད། འདི་ཡང་འཇམ་མགོན་བླ་མའི་ཙོང་ཁ་པའི་གི་ཨ་ནི། དཔེར་ན་ཨ་མ་སྔ་རབས་པ་དེ་གི་རྣམ་མཁྱེན་གྱི་སྟོང་ཉིད་མ་གཏོགས་ཀུན་རྫོབ་ཅིག་གཟིགས་གི་མ་རེད་ཟེར་ལབ་དེ་ཡིན་ད། བདེན་པ་གཉིས་ཀྱི་ནང་ལ་རྣམ་མཁྱེན་གྱི་ཅི་གཅིག་པུ་གཟིགས་གི་རེད། སྟོང་ཉིད་གཅིག་པུ་གཟིགས་གི་རེད། ཀུན་རྫོབ་ཀྱི་ཆོས་ཅིག་ནི་གཟིགས་གི་མ་རེད་ཟེར་ལབ་དེ་རྣམ་མཁྱེན་གྱི། བྱས་ཙང་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་གཟིགས་ཡ་དེ། དོན་དམ་གནས་ལུགས་གཅིག་པུ་རེད་མ་གཏོགས་ཀུན་རྫོབ་ཀྱི་ཆོས་གང་ཡང་གཟིགས་གི་མ་རེད་ལ། ཀུན་རྫོབ་ཀྱི་ཆོས་གང་ཡང་གཟིགས་གི་མེད་ཡིན་ཙང་ཀུན་རྫོབ་ཀྱི་ཆོས་དེ་གི་གཞན་ངོ་ལ་ལྟོས་པ་རེད་མ་གཏོགས་རང་ངོ་ལ་ཡོད་མ་རེད་ལབ་དེ་རེད་བ། དེ་ད་ལྟ་འདི་ཀྱི་རྒྱལ་བའི་ཐུགས་ཀྱི་མཁྱེན་པའི་ཡེ་ཤེས་ཀྱི་དེ་ནི་སེམས་པའི་ལས་དེ་འཇིག་རྟེན་བྱེད་པོ་ཡིན་པ་གཟིགས་པ་གསུངས་འདུག་གི་འདུག་བ། ཁོང་ཚོ་བཤད་དེ་འཇིག་རྟེན་བྱེད་པོ་དེ་རྒྱལ་བས་གཟིགས་ཡོད་མ་རེད། ད་སེམས་པ་དེ་འཇིག་རྟེན་བྱེད་པོ་ཡིན་པ་རྒྱལ་བས་གཟིགས་རེད་ཟེར་ལབ་གི་རེད་བ། དེ་དེ་ཤུལ་ལ། དེ་ཙང་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་སེམས་པ་དེ་འཇིག་རྟེན་གྱི་སྣོད་བཅུད་ནི་ག་རེ་བྱེད་པོ་ཡིན་པ་རྒྱལ་བས་གཟིགས་ཟེར་གི་འདུག་བ། དེ་ཡང་གནད་འགག་ཅིག་ཐུག་འདུག་ད་དེ་གི་མདོ་གཞན་གཅིག་ཀྱང་འབྲི་སྟངས་ཅིག་ད་གསུམ་པ་ཙམ་གྱིས་འགྲེལ་སེམས་གཙོ་བོ་ཉིད་དུ་བསྟན་སྟངས། དེ་ཉིད་རྒྱལ་ལ་སངས་རྒྱས་སྣོད་བྱེད་ཅིང་། དེ་བཞིན་སེམས་ཙམ་ཙམ་གྱིས་འཇིག་རྟེན་ན། མདོ་ལས་སེམས་ཙམ་ཞེས་སུ་གཟུགས་ནི་འདི། འགོག་པ་དེ་ལྟར་མདོ་ཡི་དོན་མ་ཡིན་གསུངས་པ། དེ་ད་གིན་བཤད་དེ་ཡོད་དེ། ད་སྤྱིར་བཏང་ད་གིན་ངས་ས་བཅད་ཁོ་རང་ག་ཚོད་སྦས་ཚེ་ཤེས་ཡིན་པ། དེ་ཉིད་རྒྱས་ལ་ཟེར་ན་དེ་ཁོ་ན་ཉིད། སྟོང་པ་ཉིད་ཀྱི་དེ་ཁོ་ན་ཉིད་ལ་བློ་གྲོས་རྒྱས་པ་ལ་ཨ་ནི་སངས་རྒྱས་ཞེས་བསྙད་པ་ཇི་ལྟ་བ་དེ་བཞིན་དུ། རེད་བ། དེ་ག་རེ་ཟེར་གི་རེད། དཔེ་ཡི་སྐབས་སུ། དེ་ཁོ་ན་ཉིད་ལ་བློ་གྲོས་རྒྱས་པ་ལ། སངས་ཟེར་གྱི་དེ་མི་ངལ་བ་བྱས་ནས་སངས་རྒྱས་ཟེར་བསྙད་གི་རེད་བ། དཔེ་དེ་ནང་བཞིན་གཟུགས་དང་སེམས་གཉིས་ཀྱི་ནང་ལོགས་ལས་གཙོ་བོ་སེམས་ཡིན་ཙང་གཟུགས་མི་ངལ་བ་བྱས་ནས་སེམས་གཙོ་བོ་བྱས་པ་ཡིན་ཙང་སེམས་ཙམ་ཟེར། འཇིག་རྟེན་ལ་ཨ་ནི་མདོ་ལས། ཨ་ནི་སེམས་ཙམ་ཟེར་གསུངས་པ་རེད། དེའི་སེམས་ཙམ་ཞེས་པའི་དེ་གི་སེམས་བཀག་པ་མ་རེད། གཟུགས་ནི་འདིར་འགོག་པ་དེ་དག་མདོ་ཡི་དོན་མ་ཡིན། རེད་བ། དེ་འདྲ་རྡོག་རྡོག་ག་རེ་བཤད་ཀྱི་རེད། དེ་ཁོ་ན་ཉིད་ལ་བློ་གྲོས་རྒྱས་པ་ལ་སངས་རྒྱས་ཟེར་གྱི་ཡོད། དེ་ཁོ་ན་ཉིད་ལ་བློ་གྲོས་རྒྱས་ཟེར་གྱི་དེ་གི་སངས་ཟེར་གྱི་དེ་ཚིག་གཉིས་སུ་མི་འགལ། དེ་ཁོ་ན་ཉིད་ལ་བློ་གྲོས་རྒྱས་ཟེར་དེ་གི་དེ་གི་སངས་ཟེར་གྱི་དེ་ཚིག་དེ་མི་ངལ་བ་བྱས་པ་རེད། མ་གཏོགས་ཚིག་དེ་ཚིག་ངལ་བཞག་ན་ཅི་ཟེར་གྱི་རེད། སངས་རྒྱས་ཟེར་གཉིས་ཆགས་ཡོང་གི་རེད་ཟེར། དེ་སངས་ཟེར་དེ་མི་ངལ་བ་བྱས་པ་རེད་མ་གཏོགས་ཚིག་ངལ་བཞག་ན་སངས་རྒྱས་ཟེར་དེ་ཆགས་ཡོང་གི་རེད། དཔེ་དེ་ནང་བཞིན་སེམས་ཙམ་ཟེར་གྱི་དེ་གི་གཟུགས་དེ་མི་ངལ་བ་བྱས་ནས་ཨ་ནི་སེམས་ཙམ་ཟེར་ལབ་པ་རེད། གཟུགས་མི་ངལ་བ་བྱས་ནས་སེམས་ཙམ་ཟེར་ལབ་གི་ཟེར་ཅི་རེད་ཟེར། གཟུགས་དང་སེམས་གཉིས་ཀྱི་ནང་སེམས་གཙོ་བོ་བྱས་པ་རེད་ཟེར། དེའི་གནད་ཀྱིས་རེད་ཟེར། དེ་འདྲའི་རེད་མ་གཏོགས་སེམས་ཙམ་ཟེར་དེ་གི་དེ་གི་གཟུགས་པ་བཀག་པའི་དོན་དག་མ་རེད། གཟུགས་བཀག་པ་མདོ་ཡི་དོན་མ་རེད་ལ། བྱས་ཙང་དེ་བཤད་དེ། དེ་ཉིད་རྒྱས་ལ་ཟེར་རེད། དེ་ཁོ་ན་ཉིད། སྟོང་པ་ཉིད་ལ་བློ་གྲོས་རྒྱས་པ་ལ་སངས་ཟེར་གྱི་དེ་མི་ངལ་བ་བྱས་ནས་སངས་རྒྱས་ཟེར་བ་རྙེད་འདུག་ཨ། དཔེ་དེ་བཞིན་དུ། གཟུགས་དང་སེམས་གཉིས་ཀྱི་ནང་ལ་སེམས་གཙོ་བོ་བྱས་ཡིན་ཙང་གཟུགས་མི་ངལ་བ་བྱས་ནས་ཨ་ནི་འཇིག་རྟེན་ནང་ལ་དེ་བཞིན་གཤེགས་པའི་མདོ་ཡི་སྐབས་སུ་སེམས་ཙམ་མོ་ཞེས་གསུངས་པ་རེད། དེ་འདྲའི་གི་གསུང་དེ་གི་གཟུགས་དེ་མི་ངལ་བ་བྱས་པ་རེད་མ་གཏོགས་གཟུགས་དེ་མདོ་འདི་ཡི་སྐབས་འདི་འགོག་པ་མ་རེད། དེ་འགོག་ཟེར་སྐད་ཆ་བཤད་ཀྱི་ཡོད་ན་དེ་ལྟ་བུ་དེ་མདོ་ཡི་དོན་མ་རེད་ཟེར་ལ། གལ་ཏེ་འདི་དག་སེམས་ཙམ་ཞེན་བྱས་ནས། དེ་ལས་གཟུགས་ཉིད་འགོག་པར་མཛད་ན་ནི། ལྷ་ཡང་དེ་ལས་བདག་ཉིད་ཆེན་པོའི་སེམས། གཏི་མུག་ལས་ལས་སྐྱེ་བ་ཅི་ཞིག་གསུངས་ཟེར། ད་གལ་སྲིད་སེམས་ཙམ་ཟེར་གྱི་གི་ཙམ་གྱི་སྒྲས་དེ་གི་གཟུགས་བཀག་བཞག་ཡིན་ན། ཨ་ནི་ནོངས་འགལ་འདུག་ཟེར་ཐུབ་པ་ལ། ཨ་ནི་བསྟན་པ་བཅོམ་ལྡན་འདས་ལ་ནོངས་འགལ་ཐལ་བ་འདུག་ཟེར་ནས་ད་གནོད་བྱེད་གཏོང་། གལ་ཏེ་འདི་དག་སེམས་ཙམ་ཞེན་བྱས་ནས། དེ་ལས་གཟུགས་ཉིད་འགོག་པར་མཛད་ན་ནི་ཟེར། གལ་ཏེ་ཁ་སང་པོ་འདི་དག་སེམས་ཙམ་མོ་ཟེར་ནས་རྒྱལ་བའི་གི་མཁྱེན་ནས། རེད་བ། ཨ་ནི་རྒྱལ་བའི་གི་ཁ་སང་པོ་འདི་ནི་སེམས་ཙམ་མོ་ཟེར་གསུངས་པ་དེ་ལས་ཨ་ནི་གཟུགས་ཕར་འགོག་པར་མཛད་ཡིན་ན་ནི། ཨ་ནི་ལྷ་ཡང་རྒྱལ་བའི་གི་གསུང་ལས་ག་རེ་གསུང་གི་འདུག་ཟེར་ན། བདག་ཉིད་ཆེན་པོ་རྒྱལ་བའི་གི་སེམས་ལས་ནི་ག་རེ། སེམས་ཀྱི་གནས་ལུགས་ལ་རྨོངས་པའི་གཏི་མུག་གི། གཏི་མུག་མ་རིག་པའི་ཀུན་ནས་བསླངས་ཏེ་ལས་སོ། ལས་ཀྱི་དབང་གིས་གི་ཨ་ནི་མ་གཟུགས་འབྱུང་བ་བཤད་འདུག་ག་ཟེར། དེ་ལས་ཨ་ནི་གཟུགས་མེད་ཟེར་ཕར་རེ་རེ་བཀག་ཡང་ལས་ལས་གཟུགས་བཤད་གི་རེད་ཟེར་ན་ཨ་ནི་ནོངས་འགལ་མ་རེད་པས་ཟེར་ལ། རེད་བ། དེ་ཅི་འདྲ་གསུངས་པ་རེད། དེ་ནི་གཟུགས། དཔེར་ན་ང་ཚོ་ཨ་ནི་སྐྱེ་སྲིད་དང་ཉིང་མཚམས་སྦྱར་མ་ཐག་པའི་གནས་སྐབས་ཀྱི་མིང་གཟུགས་ཀྱི་རྟེན་འབྲེལ་བཤད་རེད་བ། རྟེན་འབྲེལ་ཡན་ལག་12་བཤད་ཡོང་དུས། མ་རིག་པའི་ཀུན་ནས་བསླངས་ཏེ་ལས་སོ། ལས་སུ་བར་གྱི་རྣམ་ཤེས་སྟེང་དུ་འཇོག་དེ་ལས་སེམས་ཡིན་ཏིག་ཏག་འདྲེན་བྱེད་ལས་ངན་དུ་ཕྱིར། ཨ་ནི་དེ་ལྟ་བུའི་གི་ལས་དང་ཉོན་མོངས་དབང་གིས་ཨ་ནི་མ་སྐྱེ་བ་ཕྱི་མ་ལ་བཤད་ཡོང་དུས་ལ་མིང་གཟུགས་ཀྱི་རྟེན་འབྲེལ་བཤད་སྟངས་བཤད་རེད་བ། དེ་ལས་སྐྱེ་མཆེད་དྲུག་གི་རྟེན་འབྲེལ་བཤད་སྟངས་བཤད་རེད་བ། མིང་གཟུགས་ཀྱི་རྟེན་འབྲེལ་བཤད་སྟངས་བཤད་རེད་དེ་མིང་གཟུགས་ཞེས་པའི་གཟུགས་ཡོང་གི་དེ། སྐྱེ་མཆེད་དྲུག་གི་རྟེན་འབྲེལ་བཤད་རེད། མིག་དབང་རྣ་དབང་ལ་སོགས་པའི་ཨ་ནི་མིག་སོགས་དབང་པོ་དྲུག་དེ་བཤད་ལུགས་བཤད་རེད། དེ་ལས་ལས་དང་ཉོན་མོངས་པའི་དབང་གིས་གཟུགས་བཤད་སྟངས་བཤད་ཡོང་གི། དེ་གཟུགས་ཕར་བཀག་བཞག་ཡིན་ན་གཟུགས་བཤད་སྟངས་ཚིག་ག་འདྲ་བཤད་དེ་རེད་ལ། དེ་འདི་ནི་ནོངས་འགལ་ཆགས་འགྲོ་མ་རེད་པས་གསུངས་པ། ཨ་ནི་སེམས་ཙམ་ཟེར་གྱི་དེ་གི་གཟུགས་ཕར་བཀག་བཞག་ཡིན་ན། ཨ་ནི་བཅོམ་ལྡན་འདས་ཁོ་རང་གི་ལས་དང་ཉོན་མོངས་དབང་གིས་ཨ་ནི་གཟུགས་ཚིག་བཤད་ལུགས་བཤད་དང་དེ་ནི་འགལ་བ་མ་རེད་པས། དེ་རེད་བ། གནོད་བྱེད་ཀྱི་གནོད་བྱེད་བཏང་བ། ཡང་ད་དེ་ཤོད་ཤོག།